ཙང་དེ་འདྲ་ཡིན་དུས་ལས་ཀ་གང་དང་གང་ཡིན་ན་ཡང་ཆགས་སྡང་གི་བློ་དྲག་པོ་སྐྱེས་པའི་ཁ་ཐུག་ལ་ཨེ་ནི་ཐག་གཅོད་བྱས་ཤིང་མགོ་ལོག་ཆེན་པོ་བཙལ་ཡ་རེད་ཤག་ག་རེ་ལབ་ན་ཨེ་ནི་ལས་ཀ་གང་དང་གང་ཡིན་ན་ཡང་ཆོས་དང་འཇིག་རྟེན་གྱི་ལས་ཀ་གང་ཡིན་ན་ཡང་ཁོ་དངོས་ཡོད་གནས་ཚུལ་འདི་ཤེས་པ་བྱས་བྱས་ཨེ་ནི་དངོས་ཡོད་གནས་ཚུལ་དེ་ལ་རན་པ་ཅིག་གི་ཐབས་ཤེས་སྤྲད་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐབས་ཤེས་ཆགས་པ་རེད། ཐབས་ཤེས་དེ་ལ་བརྟེན་ནས་འདོད་པའི་དོན་འགྲུབ་ཡག་གི་རེ་བ་ཡོད་པ་རེད། ཁོ་དངོས་ཡོད་གནས་ཚུལ་དང་མ་རན་པ་ཞིག་གི་ཐབས་ཤེས་བྱས་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་གི་ཁོ་བྱེད་ཐབས་ཅིག་ཆགས་པ་ཡིན་དུས་ཙང་ནས་འདོད་པའི་དོན་འགྲུབ་ཡག་ཁག་པོ་རེད། ཙང་དེ་འདྲ་ཡིན་དུས་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་པའི་ཁ་ཐུག་ལ་དོན་དེ་ལ་བློ་ཆགས་པ་ཡང་མེད་པ། དོན་དེ་ལ་བློ་སྡང་བ་ཡང་མེད་པ། བློ་གཟུར་གནས་པའི་ཐོག་ནས་ཨེ་ནི་དོན་དག་དེ་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བ། ངོ་རྒོལ་བྱེད་དགོས་བྱུང་ནས་ངོ་རྒོལ་བྱེད་ས་དེ་གནས་ཚུལ་ཕྱོགས་ཡོངས་ནས་ཅིག་ཞིབ་འཇུག་བྱས་ཤེས་པ་བྱས་ཨེ་ནི་དངོས་ཡོད་གནས་ཚུལ་ཆ་ཚང་དེ་རྟོགས་པའི་ཐོག་ནས་དེ་ཏག་ཏག་རན་པ་ཅིག་གིས་ཨེ་ནི་ངོ་རྒོལ་བྱེད་པ་ཡིན་པ་རེད། རོགས་བྱས་ཡིན་ནའི་ཁོ་རང་དངོས་ཡོད་གནས་ཚུལ་ཆ་ཚང་བ་ཅིག་ཤེས་པ་བྱས་ནས་ཨེ་ནི་ཁོ་རང་དོན་དམ་གྱི་དེ་ལ་ཕན་པ་ཅིག་བྱེད་དགོས་ཡ་ཡིན་པ་རེད། རང་ཆགས་སྡང་གི་དབང་དུ་ཕྱིན་པ་ཡིན་ན། དཔེར་ན་ཅིག་སོ་སོ་མ་དགའ་ས་ཅིག་ལ་ཡ་ངོ་རྒོལ་བྱེད་ས་ཅིག་ལ་ཡ་ཨེ་ནི་ཁོ་ཞེ་སྡང་དྲག་པོ་སྐྱེས་བསྡད་པའི་ཁ་ཐུག་ལ་ཡིན་པ་ཡིན་ན་ཨེ་ནི་དེ་ལ་ངོ་རྒོལ་བྱས་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ངོ་རྒོལ་བྱེད་སྟངས་འདི་གནད་འཕིགས་པོ་ཞིག་མ་ཡོང་བ་ཡོང་གི་རེད་བ། ཕན་ཞིག་བཏགས་པ་ཡིན་ན་ཡང་ཁོ་ཆགས་པའི་གཞན་དབང་དུ་སོང་ནས་ཡང་དངོས་ཡོད་གནས་ཚུལ་མ་རྟོགས་པ་ཆགས་པ་ཡིན་ན་ཡང་དེ་ཁོ་ཡང་ཁོ་དོན་དུ་མི་འགྱུར་ཡ་ཡོང་གི་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་ཟེར་ཡ་དེ་སྐྱེ་ཡོང་དུས་ཙང་ནས་བློ་རང་བཞིན་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། བློ་རང་བཞིན་པ་དེ་མེད་པ་ཆགས་ན་དངོས་ཡོད་གནས་ཚུལ་རྟོགས་ཡ་ལ་ཨེ་ནི་ཁོ་འགལ་རྐྱེན་ཆགས་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཆ་ནས་བསམ་བློ་ཞིག་བཏང་པ་ཡིན་ན་ཡང་ཆོས་སྐད་ཆ་ཞིག་པོ་རེད་མི་འདུག་ང་ཚོ་མི་ཚེ་ད་གའི་ནང་ལོགས་ཀྱི་ཞིག་ལས་ཀ་ཆེ་ཆུང་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་ལས་ཀ་དེ་བྱས་པའི་ཁ་ཐུག་ལ་ཡ་ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་ལས་ཀ་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡ་ག་སོགས་ཕ་གི་དངོས་ཡོད་གནས་ཚུལ་བློ་གཟུར་གནས་པའི་ཐོག་ནས་ཞིབ་འཇུག་བྱས་ནས། ད་ལྟ་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཤེས་པ་ཅིག་བཟང་དང་ངན་ཡག་དང་ཉེས་ག་རེ་ཡིན་ན་ཡང་ཁོ་གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཕར་ཤེས་པ་བྱས་བྱས་ནས་འདིའི་ཐོག་ནས་ལག་ལེན་བཀལ་དགོས་པ་དེ་ཆགས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་གནད་འགག་ཅིག་རེད་ཤག་